འོ་བསྟན་འཛིན་ནི་ཕྱི་དྲོ་བདེ་ལེགས། ད་འདི་ག་ལ་འོ་ར་ཆོས་ཅན་འདི་ན་འོ་ནི་ཁྲག་སང་སང་འདྲ་ཞིག་ལབ་མ་བདེ་བ་འདྲ་ཞིག་བྱུང་ཚར་ཞིག་འདུག་ད་འདི་རྩ་བའི་བྱས་ན་ཨ་ནི་ང་རང་ཚོ་དང་པོ་དང་རྐྱང་གྲངས་ཅན་གྱི་བདག་རྒྱུད་དེ་འདོད། དེ་ལ་སློབ་དཔོན་ཨ་ནི་སངས་རྒྱས་བསྐྱངས་ཀྱིས་བཀག་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད། དཔལ་ལྡན་ཟླ་བས་སྐྱོན་སྤོང་གི་ལན་མཛད་ཅེས་བྱས་ལ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བདག་སྐྱེ་འགོག་པའི་རིགས་པ་ཅིག་གོ་བར་བ་དེ་གོང་དུ་མིག་སོགས་རྣམས་ཀྱི་སྐྱེད་བྱེད་རྣམས་ཆོས་ཅན། དོན་དམ་པར་བདག་ལས་མི་སྐྱེ་སྟེ། ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པ་བཞིན་ནོ་ཞེས། ད་དེ་ནས་ཅིག་གིས་ཨ་ནི་བདག་སྐྱེ་འགོག་པའི་རིགས་པ་ཅིག་བཀོད་པ་དེ་ལ་རེད་བ། རེད་བ། ད་འདི་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་འདྲའི་བདག་སྐྱེ་འགོག་པའི་རིགས་པ་འདོད་པ་དེ་ལ་འདི་བཀག་གི་ཡོད་རེད་བ། ད་འདི་བཀག་ཡོང་དུས་ཨ་ནི་དེ་འདྲའི་གི་ཁྱོད་རང་དོན་དམ་གྱི་ཁྱད་པར་དེ་ག་བ་ལ་སྦྱར་གྱི་ཡིན་ཟེར་ནས་སྐད་ཆ་བསྒྲུབ་བྱའི་ཆོས་ལ་སྦྱར་ན་འགྲིག་གི་མི་འདུག་ད་ཨ་ནི་ཆོས་ཅན་ལ་སྦྱར་ན་འགྲིག་གི་མི་འདུག་རྟགས་ལ་སྦྱར་ན་འགྲིག་གི་མི་འདུག་དེ་དེ་འདྲའི་རིམ་པས་རིམ་པས་རིམ་པས་ཅིག་ཏུ་བཀག་དཔེར་ན་སྔ་རྒོལ་ལ་བརྟེན་ནས་སྦྱར་དགོས་མ་རེད། སྔ་རྒོལ་བདག་སྐྱེ་ཁས་ལེན་གྱི་མེད་པ། ཕྱི་རྒོལ་ལ་བརྟེན་ནས་སྦྱར་དགོས་མ་རེད། ཕྱི་རྒོལ་དེ་བདེན་པ་གཉིས་ཀ་ལས་ཉམས་པ་རེད་བ། འོ་དེ་སྐད་ཆ་དེ་ཐོན་པ་རེད། ད་དེ་ལ་བརྟེན་ནས་སྐད་ཆ་དེ། འདི་ལ་ཨ་ནི་ག་རེ་ལབ་དགོས་ཡོད་རེད་ཟེར་ན། ད་ནང་པ་སངས་རྒྱས་པའི་ཕྱི་རོལ་གྲངས་ཅན་པ་ལ་སྒྲ་མི་རྟག་པར་སྒྲུབ་པ་དེའི་ཚེ། ད་སྒྲ་ཆོས་མི་རྟག་སྟེ་བྱས་པ་ནི་ད་གོང་དུ་མི་རྟག་པས་ཁྱད་པར་དུ་བྱས་པའི་སྒྲ་དང་། རྟག་པས་ཁྱད་པར་དུ་བྱས་པའི་སྒྲ་གང་ཡང་ཁྱད་པར་དུ་མ་བྱས་པར་སྒྲ་ཙམ་ཨ་ནི་ཆོས་ཅན་དུ་འཛིན་པ་བཞིན་དུ་གཅིག་པ་གཅིག་རྐྱང་རེད། དབུ་མ་པས་ཀྱང་ཨ་ནི་དབུ་མ་པས་ཀྱང་ད། དབུ་མ་པས་ཀྱང་ཨ་ནི་ཕྱི་རོལ་གྲངས་ཅན་པ་ལ་བདག་སྐྱེ་འགོག་པ་དེའི་ཚེ། ཨ་ནི་བདེན་པས་ཁྱད་པར་དུ་བྱས་པ་དང་དོན་དམ་དང་ཀུན་རྫོབ་གང་གིས་ཁྱད་པར་དུ་མ་བྱས་པའི་སྒོ་ནས་ཨ་ནི་ད་ཨ་ནི་མི་ཨ་ནི་གང་ཟག་ད་ཆོས་ཅན་ལ་ག་རེ་འགོག་པ་རེད་ཟེར་ན། ད་ཆོས་ཅན་ནི་མིག་སོགས་ཆོས་ཅན་ནི་སྐྱེ་མ་རེད། དབང་པོ་མིག་སོགས་ཆོས་ཅན་སྐྱེ་ན་རེད། གང་གིས་ཁྱད་པར་དུ་མ་བྱས་བྱས་ནས་བཀག་དགོས་རེད་མ་གཏོགས་དེ་གཉིས་གང་རུང་གིས་ཁྱད་པར་དུ་བྱས་ནས་བཀག་ན་འགྲིག་གི་མ་རེད། ད་ཕྱི་རོལ་པ་དེ་བདེན་པ་གཉིས་ཀ་ལས་ཉམས་པ་རེད་བ། འོ་ད་འདི་བ་ན་འཕྲོས་ནས་ད་ཆོས་ཅན་དུ་སྣང་བའི་སྐད་ཆ་དེ་ག་ལེ་དེ་སླེབས་ཀྱོག་འགྲོ་བཞིན་ས་རེད། དེའི་ལན་དུ་ད་སངས་རྒྱས་པ་དང་གྲངས་ཅན་པ་གཉིས་ད་གཉིས་ཀ་ལ་ད་སྒྲ་མི་རྟག་པར་སྒྲུབ་པ་དེའི་ཚེ་ཆོས་ཅན་དུ་སྣང་བ་ཡོད་དམ་མེད། ད་འགྲོ་སྟངས་རིམ་པ་གཉིས་འདུག་བ། རེད་བ། རིགས་གཅིག་གིས་འདི་ནང་བཞིན། ད་དབུ་མ་ཐལ་འགྱུར་བ་དང་ནི་དབུ་མ་རང་རྒྱུད་པའི་དབུ་མ་ཐལ་འགྱུར་བའི་རང་རྒྱུད་པ་ལ་ད་ནི་མྱུ་གུ་བདེན་མེད་དུ་སྒྲུབ་པ་ལ་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་དུ། ད་མྱུ་གུ་ཙམ་ད་དེ་གཉིས་ད་དབུ་མ་ཐལ་རང་གཉིས་ཀ་ལ་ཆོས་ཅན་དུ་སྣང་བ་ཡོད་དམ་མེད། ད་ཉི་མ་རྒན་ལགས་ཀྱིས་གསུང་ཚུལ་བྱས་ན་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་ཡོད་མ་རེད། ཆོས་ཅན་དུ་སྣང་བ་ཙམ་ཡོད་རེད། མྱུ་གུ་ཙམ་དེ་གཉིས་ཀ་ལ་ཆོས་ཅན་དུ་སྣང་བ་རེད་ཟེར་ནས་གསུང་ཚུལ་གཅིག་འདུག་ད། ད་ཕལ་ཆེར་ང་རང་ཚོའི་ཡིག་ཆ་འདི་བ་ལྟ་བ་ཡོང་དུས་ཕལ་ཆེར་ཡང་ཆོས་ཅན་དུ་སྣང་བ་ཡོད་པ་འདྲ་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་མེད་པ་འདྲ་བོ་ཞིག་གསུངས་འདུག་བ། ད་ཉན་རང་དཀྱིལ་ཁང་མཐའ་དཔྱོད་དེ་ནམ་ཡོད་ན་དཀྱིལ་ཁང་མཐའ་དཔྱོད་153མེད་ཕལ་ཆེར་དེ་ཁ་ཅིག་དེ་རེད་ཤག་ཁ་ཅིག་དེ་ཡིག་གྲངས་འདུག་བ། ཁ་ཅིག་ན་རེ་ཐལ་རང་གཉིས་ལ་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་རང་བཞིན་གྱིས་མེད་པར་སྒྲུབ་པའི་ཆོས་ཅན་དུ་སྣང་བ་མེད་ཟེར་ན་དེ་ཡོད་པར་ཐལ། ཐལ་འགྱུར་བས་འདོད་པའི་རང་བཞིན་གྱིས་མེད་པའི་ཁྱད་པར་དུ་བྱས་པའི་མྱུ་གུ་ཡང་དེ་ཆོས་ཅན་དུ་མི་འཛིན། རང་རྒྱུད་པས་འདོད་པའི་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་ཆོས་ཅན་དུ་མི་འཛིན་པར་མྱུ་གུ་ཙམ་ཆོས་ཅན་དུ་འཛིན་པ་ཐལ་རང་གཉིས་མཐུན་པའི་ཕྱིར། མྱུ་གུ་ཙམ་ཐལ་རང་གཉིས་ཀ་ལ་ཆོས་ཅན་དུ་སྣང་བ་རེད། འོ་འདི་ལ་དུ་དེའི་དོན་ལ་སྦྱར་བ་དང་དཔེའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པ་ལ། ཨ་ནི་དཔེའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པ་ལ། ཕྱི་རོལ་པའི་གྲངས་ཅན་པ་ལ་སྒྲ་མི་རྟག་པར་སྒྲུབ་པ་ལ་སྒྲ་ཙམ་ནི་ཆོས་ཅན་དུ་སྣང་བ་རེད། ཁ་ཅིག་ཡང་འདི་དགོས་ག་སོགས་རེད། དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་བའི་སྐབས་སུ་དོན་གྱི་སྐབས་སུ་ཆོས་ཅན་དུ་སྣང་བ་མེད་ཟེར་ལབ་དགོས་འདུག་པ། ད་ང་ངོ་དབུ་མ་པས་ད་རང་རྒྱུད་པ་མ་གཅིག་སུ་ལ་བཀོད་ན་ཡང་ཆོས་ཅན་དུ་སྣང་བ་ཡོད་པ་མ་རེད། དབུ་མ་རང་རྒྱུད་པས་ད་དཔེར་ན་མྱུ་གུ་ལྟ་བུ་ལ་ཚད་མ་སོང་ན་རང་བཞིན་གྱིས་མེད་པའི་མྱུ་གུ་ལ་ཚད་མ་སོང་དགོས་རེད། མ་གྲུབ་པའི་མྱུ་གུ་ལ་ཚད་མ་སོང་དགོས་རེད། ད་འདི་དབུ་མ་རང་ཐལ་འགྱུར་པ་མ་གཅིག་གིས་དེ་ལ་འགྲོ་ཡ་ཡོད་པ་མ་རེད། ཁོང་ཚོས་མྱུ་གང་འགྲོ་སའི་མྱུ་གུ་དེ་རང་བཞིན་གྱིས་གྲུབ་པ་ཁས་བླང་གི་ཡོད་པ་སོང་ཙང་རང་བཞིན་གྱིས་མེད་པའི་མྱུ་གུ་ལ་ཨ་ནི་ཚད་མ་འགྲོ་ཡ་ཡོད་པ་མ་རེད། ད་དཔེའི་སྐབས་སུ་ཆོས་ཅན་དུ་སྣང་བ་ཡོད་པ་རེད། འོ་ད་འདི་ཡིས་གསུང་གི་འདུག་བ། ད་ཡང་ཁ་ཅིག་གིས་དཔེ་ལ་ཡང་ཆོས་ཅན་དུ་སྣང་བ་རྩ་བ་ཉིད་ནས་ཡོད་པ་མ་རེད། རེད་བ། ཆོས་ཅན་དུ་སྣང་བ་ཁས་ལེན་གྱི་རེད་མ་གཏོགས་ཆོས་ཅན་དུ་སྣང་བ་ཡོད་པ་མ་རེད། དེ་ནས་ཅིག་གསུང་ཚུལ་གཅིག་འདུག་ད་འདི་གཉིས་ག་བ་ལ་དྲང་དགོས་དགོས་ནས་ད་མཐའ་གཅིག་ཏུ་རྒན་ཁོ་རང་ཚོ་གིས་བྱས་པ་འདྲ་མིན་གསུང་ཚུལ་མང་པོ་ཞིག་ཡོང་གི་འདུག་ད། ཅི་རེད་ཤག་ད་འདི་གཞན་མཚམས་ཁ་ཅིག་ང་རང་ཚོ་གི་དཀྱིལ་ཁང་མཐའ་དཔྱོད་ནང་ལ་བཀོད་འདུག་བ། ཨ་ན་ཁ་ཅིག་དེ་ཁ་ཅིག་གཉིས་པ་འདི་ད་ག་རང་གཅིག་པ་གཅིག་རྐྱང་། དེ་གཉིས་ལ་དབུ་མ་ཐལ་རང་གཉིས་ལ། དེ་གཉིས་ལ་དེ་དག་གི་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་ཡོད་ཟེར་ན་མེད་པར་ཐལ། ནི་མེད་པར་ཐལ། མྱུ་གུ་ལ་ཚད་མ་ཡིན་ན་རང་བཞིན་གྱིས་མེད་པའི་མྱུ་གུ་ལ་ཚད་མ་ཡིན་པས་ཁྱབ་པ་ཐལ་འགྱུར་བས་ཁས་ལེན། མྱུ་གུ་ལ་ཚད་མ་ཡིན་ན་རང་བཞིན་གྱིས་གྲུབ་པའི་མྱུ་གུ་ལ་ཚད་མ་ཡིན་པས་ཁྱབ་པ་ཨ་ནི་རང་རྒྱུད་པས་ཁས་ལེན་པའི་ཕྱིར། འོ་ད་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་མེད་ཟེར་ཏེ། འོ་ད་དེ་ནི་ཅི་རེད་འདུག་བ། ད་འདི་ང་རང་ཚོ་ལ་ག་རེ་རྙོག་དྲ་སླེབས་ཀྱི་འདུག་ཟེར་ན། དབུ་ དབུ་མ་ད་ཐལ་འགྱུར་བའི་ལུགས་ཤིག་བཞག་འདུག་དབུ་མ་རང་རྒྱུད་པ་མ་ཅིག་གིས་མྱུ་གུ་ལ་ཚད་མ་ཡིན་ན་རང་བཞིན་གྱིས་གྲུབ་པའི་མྱུ་གུ་ལ་ཚད་མ་སོང་ཟེར་ན། དེ་མེད་པའི་ཕྱིར། དབུ་མ་རང་ཐལ་འགྱུར་བས་ཀྱང་ནི་མྱུ་གུ་ལ་ཚད་མ་སོང་འདུག་རང་བཞིན་གྱིས་མ་གྲུབ་པའི་མྱུ་གུ་ལ་ཚད་མ་སོང་བའི་ཕྱིར། རང་བཞིན་གྱིས་མ་གྲུབ་པའི་མྱུ་གུ་ལ་ཚད་མ་སོང་ན་མྱུ་གུ་རང་བཞིན་གྱིས་མེད་པ་རྟོགས་མ་དགོས་པའི་ཕྱིར། འོ་ད་དེ་རེད་ད། མི་རྟག་པའི་སྒྲ་ལ་ཚད་མ་སོང་ན་སྒྲ་མི་རྟག་པ་རྟོགས་མ་དགོས་པའི་ཕྱིར། ད་དཔེར་ན་མི་རྟག་པ་བརྒྱུད་པའི་སྒྲ་ལ་སོང་ན་སྒྲ་མི་རྟག་པ་རྟོགས་མ་དགོས་པའི་ཕྱིར། འོ་དེ་ཡང་འདི་འོ་ད་འདི་རང་ལུགས་ཀྱི་འདི་ལབ་སྟངས་ལ་ལྟོས་ནས་ཡིག་ཆ་ཁག་མང་པོ་ཞིག་ན་ད་ག་རང་ལབ་དགོས་འདུག་དོ། ག་རེ་ལབ་དགོས་ཟེར་ན་རྒན་གསུང་ཚུལ་མང་པོ་ཞིག་གིས་ཨ་ནི་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་ཆོས་ཅན། ད་རང་རྒྱུད་དབུ་མ་ཐལ་འགྱུར་བའི་ལུགས་ཞེས་བྱ་ནས་ད་ཆོས་ཅན་དུ་སྣང་བ་ཡོད་ས་འདི་ལ་ད་དབུ་མ་ཐལ་འགྱུར་བ་ནང་ལོགས་ལ་མ་གཏོགས་ཡོད་པ་མ་རེད། དབུ་མ་ཐལ་འགྱུར་བ་ནང་ཕན་ཚུན་སྔ་རྒོལ་དབུ་མ་ཐལ་འགྱུར་བ་བྱས་ཕྱི་རྒོལ་དབུ་མ་ཐལ་འགྱུར་བ་བྱས་ན། མྱུ་གུ་བདེན་མེད་དུ་སྒྲུབ་པ་ལ་ཨ་ནི་རྟེན་འབྲེལ་རྟགས་ལ་བཀོད་པ་སྟོན་ཡོང་དུས་དེ་གཉིས་ཀ་ལ། ཨ་ནི་ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་རེད་ཟེར་ཡོད་རེད། སྔ་རྒོལ་དབུ་མ་བྱས། ཨ་ནི་ཕྱི་རྒོལ་དེ་རྒོལ་བ་ཕྱི་རྒོལ་དེ་ད་རང་རྒྱུད་པ་དང་སེམས་ཙམ་པ་སུས་བྱས་ན་ཆོས་ཅན་དུ་སྣང་བ་རྩ་བ་ཉིད་ནས་ཡོད་པ་མ་རེད། ད་ཐུག་ས་དེ་ག་བ་ལ་ཐུག་གི་འདུག་ཟེར་ན་གཞི་དེ་ལ་ཚད་མ་སོང་ན། དབུ་མ་ཐལ་འགྱུར་བའི་ལུགས་གཞི་དེ་ལ་ཚད་མ་སོང་ན་རང་བཞིན་གྱིས་མ་གྲུབ་པའི་གཞི་དེ་ལ་ཚད་མ་སོང་བ་དེ་ཐལ་འགྱུར་བས་ཁས་བླངས་པ་དེ་དེ་དབུ་མ་ཐལ་འགྱུར་བ་མ་བྱས་ཀྱིས་ཁས་བླངས་གི་མ་རེད་ཟེར་གི་འདུག་འདི་ང་ཚོ་ཏོག་ཙམ་བདེ་བོ་འདྲ་ཞིག་མི་འདུག་བ། དེ་གང་བྱས་བདེ་བོ་མི་འདུག་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་ཞེས་བྱ་ནས་དབུ་མ་རང་རྒྱུད་པས་ད་ཆོས་ཁྱོན་ནས་མ་རྟོགས་ལབ་པ་རེད་ད། མྱུ་གུ་ཁྱོན་ནས་མ་རྟོགས་པ་དང་མྱུ་གུ་ལ་ཚད་མ་མ་སོང་བ་དང་། ད་མྱུ་གུ་ལ་ཚད་མར་སོང་བའི་དབུ་མ་ཐལ་འགྱུར་བ་དབུ་མ་ཐལ་འགྱུར་བའི་ལུགས་བྱས་ནས་མྱུ་གུ་ལ་ཚད་མར་སོང་བའི་གང་ཟག་ཡིན་ན། ཨ་ནི་དབུ་མ་ཐལ་འགྱུར་བ་ཡིན་པས་ཁྱབ་པ་དང་རྙོག་དྲ་ཏོག་ཙམ་ལངས་གི་འདུག་བ། རེད་བ། འདི་ཡིན་ན་འགྲིག་གི་མ་རེད་བ། འོ་འདི་ཚོ་ཏོག་ཙམ་སླེབས་དགོས་འདུག་ད་འདི་ཚོ་ལ་ཅིག་ལྟ་རྒྱུ་ཅིག་རེད་ཤག་འོ་ལགས་སོ། ཨ་ནི་དེ་ཅི་དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་གི་འདུག་བ། དཔེའི་སྐབས་སུ་སངས་རྒྱས་པ་འོག་མ་དང་ངོ་མ་བ་ཁོ་ཚོས་ཀྱིས་ཕྱི་རོལ་གྲངས་ཅན་པ་དེ་ལ་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་དེ་རྒོལ་ཕྱི་རྒོལ་གཉིས་ཀས་ཀྱིས་ཨ་ནི་སྒྲ་ལ་སོགས་པ་བདེན་པར་གྲུབ་པ་གཉིས་ཀས་སྔ་རྒོལ་ངོ་མ་བ་དང་ཨ་ནི་ཕྱི་རོལ་གྲངས་ཅན་པ་གཉིས་ཀས་བདེན་གྲུབ་ཁས་བླངས་ཀྱི་ཡོད་པ་སོང་ཙང་ཨ་ནི་ཆོས་ཅན་དུ་སྣང་བ་བཞག་ཆོག་གི་རེད། དོན་གྱི་སྐབས་སུ་ཨ་ནི་ལེགས་ལྡན་འབྱེད་ཀྱིས་ཕྱི་རོལ་གྲངས་ཅན་པ་ལ་བདག་སྐྱེ་མེད་པར་སྒྲུབ་པའི་སྐབས་སུ། ཨ་ནི་ཕྱི་རོལ་གྲངས་ཅན་པས་བདག་སྐྱེ་ཁས་བླངས་ཀྱི་ཡོད་ན་ནང་པ་སངས་ཨ་ནི་ལེགས་ལྡན་གྱིས་གྲངས་ཅན་ཁས་བླངས་ཀྱི་མེད་པ། འོ་འདི་ལ་ཚུར་ད། དོན་གྱི་སྐབས་སུ་ཆོས་ཅན་དུ་སྣང་བ་མེད། དཔེའི་སྐབས་སུ་ཆོས་ཅན་དུ་སྣང་བ་ཡོད། འོ་དེ་ནི་ཅིག་ལབ་ཚུལ་གཅིག་འདུག་དེ་ནམ་རྒྱུན་ང་རང་ཚོའི་གི་ཨ་ནི་ལམ་རིམ་ཆེན་པོའི་གཞུང་ནང་ལོགས་ལ་ཆོས་ཅན་དུ་སྣང་བའི་དོན་བྱ་རུང་། ཕྱི་རྒོལ་ལ་ཚད་མ་ཅི་འདྲ་བ་ཞིག་གྲུབ་པའི་ཚད་མ་དེ་འདྲ་བ་ཞིག་གིས་སྔ་རྒོལ་ལ་ཡང་གྲུབ་ལབ་འདུག་འོ་ད་འདི་ལ་ལྟོས་ནས་ད་ཨ་ནི་ཆོས་ཅན་གྲུབ་ཚུལ་ལབ་འདུག་ཚད་མས་གྲུབ་ཚུལ་དུ་སྣང་བ་ཁོ་ན་ལ་བྱས་ནས་ད་མེད་གསུང་གི་འདུག་བ། དཔེ་དང་དོན་གཉིས་ཀ་ལ་གསུང་ཚུལ་གཅིག་འདུག་བ། ད་གཞུང་འདི་ཚོ་ལ་བརྟེན་ནས་དོན་བདུན་སྐལ་བཟང་མིག་འབྱེད་ནང་ལོགས་ལ་དེ་ནི་ཅིག་བཀོད་བཞག་ཡོད་རེད་ད། ཤེས་བྱ་ཆོས་ཅན། དབུ་མ་པས་དངོས་སྨྲ་བའི་ངོར་རང་རྒྱུད་ཀྱི་རྟགས་བཀོད་པ་མི་རིགས་པར་ཐལ། དབུ་མ་པས་དངོས་སྨྲ་བ་ལ་རང་རྒྱུད་ཀྱི་གཏན་ཚིགས་བཀོད་པ་མི་རིགས་པར་ཐལ། དབུ་མ་པས་དངོས་སྨྲ་བའི་ངོར་རྟགས་གང་བཀོད་ན་ཡང་སྦྱོར་བ་དེ་གི་ཆོས་ཅན་དང་རྟགས་དང་དཔེ་གསུམ་ཀ་ཚད་མ་ཅི་འདྲ་བ་ཞིག་གིས་གྲུབ་ཚུལ། སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་འགྲོ་ཚུལ་མི་སྲིད་པའི་ཕྱིར། འོ་ད་འདི་དོན་བདུན་སྐལ་བཟང་མིག་འབྱེད་ན་ཚིག་འདི་བཀོད་པ་ལ་བརྟེན་ནས་ཨ་ནི་ག་རེ་ཐོན་པ་རེད་ཟེར་ན། ཐལ་འགྱུར་པ་ནང་ཕན་ཚུན་ཆོས་ཅན་དུ་སྣང་བ་ཡོད་ཅེས། ཉན་ཐོས་སྡེ་པ་ནང་ཕན་ཚུན་དང་ནི་དངོས་སྨྲ་བ་དང་ཉན་ཐོས་སྡེ་པ་དང་དངོས་སྨྲ་བ་དེ་ལ་ཆོས་ཅན་དུ་སྣང་བ་ཡོད། ད་ནི་ད་དངོས་སྨྲ་བ་དང་ཕྱི་རོལ་པ་དེ་ཚོ་ལ་ཡང་ཨ་ནི། ད་དངོས་སྨྲ་བ་དང་ཨ་ནི་ཕྱི་རོལ་པ་ཁོ་རང་ལ་ཡང་ད་སྒྲ་མི་རྟག་པ་རེད་ཆོས་ཅན་དུ་སྣང་བ་ཡོད། འོ་དེ་ནི་ཅིག་གོ་གི་འདུག་བ། དེ་ཡང་ཨ་ནི་རྒན་བློ་བཟང་ལགས་ཀྱིས་གསུང་ཚུལ་ད་ག་རང་གསུང་གི་འདུག་ད། ད་ཡང་རྒན་མང་པོ་ཅིག་གིས་རྩ་བ་ཉིད་ནས་མེད་གསུང་གི་འདུག་ད་རྒན་ལགས་ཀྱིས་གསུང་ཚད་བྱས་ན་དཔེ་ག་ཚོད་ཆོས་ཅན་དུ་སྣང་བ་ཡོད་ཟེར། ཉི་མ་རྒན་ཐུབ་བསྟན་ལགས་ཀྱིས་གསུང་ཚད་བྱས་ན། ཆོས་ཅན་དུ་སྣང་བ་ཡོད། ཆོས་ཅན་ཚད་མས་གྲུབ་ཚུལ་དུ་སྣང་བ་མེད་ཟེར་ནས་གསུང་གི་རེད། རེད་བ། འོ་དེ་ནི་ཅི་རེད་དོ། འོ་དེ་རེད་དོ། འོ་ད་འདི་རེད་ཅག་ད། འོ་ད་འདི་བར་དུ་ཨ་ནི་ག་རེ་ཟེར་ན་ད་ང་ཚོས་ཆོས་ཅན་དུ་སྣང་བ་ཟེར་ཏེ་ཨ་ལས་རྡོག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 ་འགྲོ་བྱས་ན་དེ་འདྲ་བ་ཆགས་ཀྱི་འདུག་རེད་བ། འོ་གཅིག་འདུག་རེད་བ། ད་གཉིས་པ་འདི་དབུ་མ་དོན་བདུན་སྐལ་བཟང་མིག་འབྱེད་ནང་ལ་དེ་ནི་ཞིག་སྟོན་གྱི་འདུག་བ། དེའི་ཕྱིར་ཐལ་འགྱུར་བའི་ལྟ་བ་ལེགས་པར་རྟོགས་པའི་རྒོལ་ཕྱི་རྒོལ་གཉིས་ཀས་ལབ་འདུག་ད་ཐལ་འགྱུར་བའི་ལྟ་བ་ལེགས་པར་རྟོགས་པའི་རྒོལ་ཕྱི་རྒོལ་གཉིས་ཀས་ཀྱིས་ཐ་སྙད་ཀྱི་རྣམ་གཞག་འགའ་ཞིག་གཏན་ལ་འབེབས་པའི་ཆེད་དུ། ནང་ཕན་ཚུན་བཀོད་པའི་གཏན་ཚིགས་དང་ཆོས་ཅན། འདི་ཚད་མའི་ཨ་ནི་ཆོས་ཅན་དང་ཨ་ནི་ཚུལ་གསུམ། རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་གཉིས་གྲུབ་པ་ཡོད་རེད། ཇི་ལྟ་བ་ལ་ཐ་སྙད་ཀྱི་རྣམ་གཞག་ཡོད་རེད། ད་རང་རྒྱུད་ཀྱི་གཏན་ཚིགས་བཀོད་པ་ལྟ་བུ་བྱས་ན་ཨ་ནི་མཐུན་སྣང་བ་རྩ་བ་ཉིད་ནས་ཡོང་བ་མ་རེད། ཨ་ནི་ག་རེ་རེད་ཟེར་ན་རང་རྒྱུད་ཀྱི་གཏན་ཚིགས་བཀོད་ཡོང་དུས་ད་ཨ་ནི་ ཐལ་འགྱུར་བ་ལ་དེ་ཚད་མས་གྲུབ་ཚུལ་མཐུན་སྣང་བ་རྩ་བ་ཉིད་ནས་འགྲོ་གི་མི་འདུག་རང་རྒྱུད་ཀྱི་གཏན་ཚིགས་ཁོ་རང་ཡོད་མ་རེད། ད་འདི་ལབ་དགོས་འདུག་བ། འོ་དེ་ནས་ཅི་རེད་ཤག་གཏན་ཚིགས་ད་ཕལ་ཆེར་དེ་ནས་འགྲོ་བ་ཞིག་མེད་འགྲོ། འོ་ད་དེ་ནས་ཅི་རེད་ཤག་ད་ཐལ་འགྱུར་ནི་ཆོས་ཅན་མཐུན་སྣང་བ་ཟེར་དེ་གཙོ་བོ་དེ་དེ་ནས་ཅི་ལ་བབ་འགྲོ་གི་འདུག་ད་གང་ཟག་སུ་དང་སུ་ལ་ཡོད་མེད་ཟེར་སྦྱོར་བ། ད་དེ་ཅིག་ཞུ་བ་ན་ག་རེད། ད་དེ་ད་དེ་འདྲའི་གི་ཆོས་ཅན་མཐུན་སྣང་བ་དེ་འགོག་ཡོང་དུས་ལྷག་མཐོང་ཆེན་པོ་ནས་འགོག་ཚུལ་གཅིག་དང་། ཨ་ནི་ག་རེ་ད་ནི་དྲང་ངེས་ནས་འགོག་སྟངས་གཉིས་ཡོང་གི་འདུག་བ། ད་ལྷག་མཐོང་ཆེན་པོའི་གི་དེ་འདྲའི་ཆོས་ཅན་མཐུན་སྣང་བ་འགོག་ཡོང་དུས་ཡུལ་གྱི་ངོས་ནས་འགོག་གི་རེད་གསུང་གི་འདུག་བ། ད་ལྷག་མཐོང་ཆེན་པོ་དང་ལེགས་བཤད་སྙིང་པོ་གཉིས་ཀྱི་སྒོ་ནས་ད་ལེགས་ལྡན་གྱིས་ད་དེ་ནས་ཀྱི་རྟགས་དེ་བཀོད། ད་ལ་དེ་ལ་དེ་ནས་ཆོས་ཅན་མཐུན་སྣང་བའི་སྐད་ཆ་དེ་འགྲོ། ད་དེ་འདྲའི་གི་ཆོས་ཅན་མཐུན་སྣང་བ་འགོག་ཚུལ་དེ་ཡུལ་གྱི་སྒོ་ནས་ཆོས་ཅན་མཐུན་སྣང་བ་འགོག་ཚུལ་དེ་ནི་ལྷག་མཐོང་ཆེན་པོ་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་པོའི་གི་འགྲོ་ལུགས་འགྲོ་སྟངས་བྱས། ཆགས་སོང་ལ། ད་ཡུལ་ཅན་གྱི་ངོས་ནས་ཆོས་ཅན་མཐུན་སྣང་བ་འགོག་འོང་དུས་བློ་དེ་ཕྱིན་ཅི་ལོག་ཏུ་འགྲུབ་པའི་སྒོ་ནས་ཆོས་ཅན་མཐུན་སྣང་བ་འགོག་འོང་དུས་ལེགས་བཤད་སྙིང་པོའི་གི་འགྲོ་སྟངས་དེ་རེད། ད་ལེགས་བཤད་སྙིང་པོའི་དེ་གི་གསུང་སྟངས་དེ་ཡུལ་ཅན་གྱི་ངོས་ནས་ཆོས་ཅན་མཐུན་སྣང་བ་འགོག་ཨ་ནི་ལྷག་མཐོང་ཆེན་པོ་དེ་གི་ལྷག་མཐོང་ཆེན་པོའི་ཡུལ་གྱི་ངོས་ནས་ཆོས་ཅན་མཐུན་སྣང་བ་འགོག་ད་སྔ་རྒོལ་ལ་ཚད་མ་ཅི་འདྲ་བ་ཅིག་གསུང་བ་དེ་འདྲ་ཕྱི་རྒོལ་ལ་ཡང་འགྲོ་བ་མེད་ཟེར་ཏེ་ཡུལ་གྱི་ཆ་ནས་འགོག་ཡ་དེ། ཨ་ནི་ལྷག་མཐོང་ཆེན་པོའི་འགྲོ་སྟངས་བྱས། ཡུལ་ཅན་གྱི་ངོས་ནས་ད་དེ་འདྲ་ཡིན་ན་དེ་འདྲའི་བློ་དེ་ཕྱིན་ཅི་ལོག་དང་བློ་ཕྱིན་ཅི་ལོག་དང་མ་ལོག་པ་གཉིས་ཀའི་གཞི་མཐུན་ཆགས་འགྲོ་གི་འདུག་ཟེར་ནས་དེ་ནས་ཀྱི་ཡུལ་ཅན་གྱི་ངོས་ནས་འགོག་སྟངས་དེ་དྲང་ངེས་ལེགས་བཤད་སྙིང་པོའི་གི་འགོག་སྟངས་དེ་ཡིན་པ་དེ་ཡིན་ས་རེད། ད་ང་དེ་ཇི་མ་ཇི་བཞིན་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག།